ཚང་མ་བདེ་མོ། ང་བཀྲ་ཤིས་ལྷ་མོ་ཡིན། རང་གི་འཚོ་བ་དང་རང་གི་སེམས་ཁམས་ལ་དཀའ་ངལ་འཕྲད་བཞིན་པའི་བུད་མེད་ཚོ་ལ། རང་ཉིད་ཀྱི་ཉམས་མྱོང་ལས་བྱུང་བའི་སྐད་ཆ་ཁ་ཤས་ཤིག་མཉམ་སྤྱོད་བྱེད་འདོད་བྱུང་སོང་། ངས་དེ་རིང་གི་སྐད་ཆ་འདི་ད་ལྟ་བདེ་སྐྱིད་ལྡན་བཞིན་པའི་བུད་མེད་ཚོས་སྣང་མེད་སུ་བཞག་བཞག་ན་ཡང་ཆོག་ང་ཚོས་རྒྱུན་པར་སུ་སེམས་ཁྲལ་བྱེད་རྒྱུ་གཙོ་བོ་དེ། རང་གི་རྒྱབ་རྟེན་གྱི་མི་དེ་ང་དང་ཁ་བྲལ་འགྲོ་ན་ཅི་ཤེས། རང་གི་ཡིད་ཆེས་སའི་མི་དེ་ང་ལ་ངོ་ལོག་བྱས་ཡོང་ན་ཅི་ཤེས། མི་གཞན་གྱིས་ང་ལ་གནོད་པ་བྱས་ཡོང་ན་ཅི་ཤེས་བསམ་ནས་དུས་ནམ་ཡང་སེམས་ཁྲལ་བྱེད་འདུག་རྒྱུ་དེ་ཕར་བཞག་སྟེ། ང་ཚོས་ངེས་པར་དུ་རང་ཉིད་ལ་ནུས་པ་ཡོད་པའི་བུད་མེད་ཞིག་བྱེད་ཨེ་ཐུབ་ལྟ་དགོས་ས་རེད། རང་ཉིད་ཀྱི་ནུས་པ་དེ་ནི། ཡིན་གཅིག་མིན་གཉིས་རྒྱུ་དཔལ་འབྱོར་ཆེན་པོ་ཞིག་དང་། ཐོག་གོ་ས་མཐོན་པོ་ཞིག་བྱེད་རྒྱུ་དེ་ལ་ཡང་ངེས་པ་མི་འདུག་ཁྱད་པར་དུ་ང་ཚོའི་ཕར་བའི་བོད་ཀྱི་བུད་མེད་ཚོ་ལ། དུས་ཡུན་ཐུང་ཐུང་ཞིག་གི་ནང་ལ་དཔལ་འབྱོར་ཆེན་པོ་ཞིག་དང་གོ་ས་མཐོན་པོ་ཞིག་ཡོང་དཀའ་མོ་རེད། གལ་ཏེ་ང་ཚོ་ལ་གློ་བུར་དུ་དེ་འདྲ་ཞིག་ཆགས་སོང་ན་ཡང་། དེ་ལ་བེད་སྤྱོད་ཡག་པོ་ཞིག་གཏོང་མ་ཤེས་ན། ང་ཚོ་སྡུག་བསྔལ་ནང་དུ་ལྷུང་རྒྱུའི་ཉེན་ཁ་ཡང་ཡོད་ཀྱི་རེད། ངས་ཟེར་རྒྱུའི་རང་ཉིད་ཀྱི་ནུས་པ་དེ་ནི། གཙོ་བོ། རང་གི་འཚོ་བའི་ཁྲོད་དུ་སྡུག་བསྔལ་ཅི་འདྲ་ཞིག་དང་འཕྲད་ན་ཡང་། ཡོད་ཚད་དེ་དང་དུ་ལེན་ཐུབ་མཁན་ཞིག་དང་། རང་གི་བྱ་བ་ཅི་ཞིག་ཡིན་ཀྱང་རང་གིས་ཐག་གཅོད་ཐུབ་པའི་ནུས་པ་ཞིག་རང་གི་བྱ་བ་དེ་ཐག་གཅོད་བྱས་རྗེས། ལེགས་འགྲུབ་མ་བྱུང་ན་ཡང་དེའི་མཇུག་འབྲས་དེ་ལ་འགན་འཁུར་ཐུབ་མཁན་ཞིག་ད་དུང་མུ་མཐུད་དུ། བྱ་བ་དེ་ཡང་བསྐྱར་འགོ་བརྩམས་ཏེ་སྒྲུབ་ཐུབ་པའི་སེམས་ཤུགས་ཤིག་དང་། མུ་མཐུད་དུ་རང་ཉིད་རང་ལ་ཡིད་ཆེས་ཐུབ་པའི་ནུས་པ་ཞིག་ཆགས་ཐུབ་སོང་ན། ང་ཚོའི་འཚོ་བ་དང་སེམས་ཁམས་ཚང་མ་ལ་ཡར་རྒྱས་ཡོད་པ་མ་ཚད། དོན་དག་ཆུང་ཆུང་དེ་ཚོས་ང་ཚོའི་སེམས་ཁམས་ལ་གནོད་པ་ཆེན་པོ་བཟོ་ཐུབ་ཀྱི་ཡོད་ས་མ་རེད། དཔེར་ན། ཉིན་ཞིག་ལ་རང་གི་འཚོ་བའི་ཁྲོད་དུ་དཀའ་ཁག་ཆེན་པོ་ཞིག་དང་འཕྲད་ཡོང་དུས། ཕུ་ཡུལ་ན་རོགས་པ་ཅི་ད་ཟེར་འདའ་མི་ན་སྡུག་བསྔལ་ཆེ་ར་བཤད་འདུག་རྒྱུ་དེ་ཕར་བཞག་སྟེ། ཨོ་དོན་དག་འདི་ངའི་འཇོན་ནུས་དང་ངའི་སེམས་ཁམས་ཚང་མ་ལ་སྦྱོང་བརྡར་བྱེད་དུས་ཀྱི་གོ་སྐབས་ཤིག་ཡིན་ཨ་བསམ་སྟེ་ཐོག་མར་དགའ་བ་སྒང་ནས། རང་གི་ཐག་གཅོད་ཞིག་ཨེ་ཐུབ་ལྟོས་དང་། ཐོག་དང་པོ་དོན་དག་དེ་ཐག་གཅོད་ཡག་པོ་ཞིག་སུ་གཅིག་ལ་མ་བརྟེན་ནས་རང་ཉིད་ཀྱིས་བྱེད་ཐུབ་སོང་ན། ད་གཟོད་མུ་མཐུད་དུ་རྗེས་ཕྱོགས་རང་གི་བྱ་བ་ཡག་བཙོག་ཅི་འདྲ་ཞིག་ཡིན་ན་ཡང་སྒྲུབ་ཐུབ་བསམ་རྒྱུའི་ཡིད་ཆེས་དང་སེམས་ཤུགས་དེ་དེ་ན་ཡོང་ཐུབ་ཀྱི་ཡོད་ལེ་རེད། ང་ཚོས་དེ་འདྲའི་ཚོད་ལྟ་ཞིག་མ་བྱས་ན་ཁྱོད་འཇོན་ནུས་ཅན་ཞིག་ཡིན་དང་མིན། རང་གིས་ཀྱང་ཧ་གོ་ཐུབ་ལེ་མ་རེད། ང་ཚོའི་བོད་ཀྱི་བུད་མེད་མི་ཉུང་བ་ཞིག་གིས། གཞན་ལ་བརྟེན་ནས་འཚོ་བ་རོལ་ཡག་གཞན་གྱི་རོགས་རམ་དེ་ལ་རེ་སྒུག་བྱེད་ཡག་བསམ་གྱི་གོམས་གཤིས་ཤིག་ཡོད་ད་ཟེར། ངས་བལྟས་ན་ད་ལྟ་དུས་རབས་གསར་པའི་ནང་དུ་བསམ་བློ་དེ་ནོར་འཁྲུལ་ཆེན་པོ་ཞིག་རེད་བསྡད་འདུག་བསམ་གྱི་ཡོད། རྒྱུ་མཚན་ཅི་རེད་ཟེར་ན། སྔོན་ཆད་དང་འདྲ་ལེ་མ་རེད། ད་ལྟ་སྤྱི་ཚོགས་གསར་པ་འདིའི་ནང་དུ་བུད་མེད་ཚོ་ལ་ཡང་གོ་སྐབས་ཧ་ལས་པ་མང་པོ་ཞིག་ཡོད་ལེ་རེད། གལ་ཏེ་ཁྱོད་ལ་དུས་ནམ་ཡང་ལྷག་བསམ་རྣམ་དག་གིས་རོགས་སྐྱོབ་དང་བྱམས་པོ་རེ་བྱེད་མཁན་ཡོད་ན། དེ་ཁྱོའི་བསོད་ནམས་རེད་དེ། ཡིན་ན་ཡང་ཡོད་ཚད་མི་རྟག་པའི་རང་བཞིན་ཡིན་དུས། ཉིན་ཞིག་ལ་ཁྱོད་ལ་ཅི་ཡང་མེད་པ་ཞིག་ཆགས་སོང་ན། དེ་དུས་ང་ཚོ་ལོང་བ་ཐང་དཀྱིལ་དུ་ལུས་པ་ནང་བཞིན། རེ་ས་བརྟེན་ས་ཅི་ཡང་མེད་པ་ཞིག་ཆགས་རྒྱུའི་ཉེན་ཁ་ཡོད་རྒྱུ་རེད། དེ་ཡིན་དུས་ཁྱོད་ལ་ད་ལྟ་ཆ་རྐྱེན་ཡོད་ན་འདྲ་མེད་ན་འདྲ། ལོ་ཆེ་ན་འདྲ་ཆུང་ན་འདྲ། རང་ཁ་རང་གསོ་ཐུབ་པའི་ནུས་པ་ཞིག་དང་། ཁྱད་པར་དུ་རང་གི་སེམས་ཁམས་དེ་རང་གིས་གསོ་ཐུབ་པའི་ནུས་པ་ཞིག་སྔར་ནས་གྲ་སྒྲིག་བྱེད་རྒྱུ་དེ་ནི་ཧ་ཅང་གི་གལ་ཆེན་པོ་རེད་འདུག་བསམ་གྱི་ཡོད། མ་གཏོགས་གློ་བུར་དུ་ང་ཚོ་སྡུག་བསྔལ་ཞིག་གི་ནང་དུ་ལྷུང་སོང་ན། སྙིང་ནད་རེག་རྒྱུའི་ཉེན་ཁ་ཆེན་པོ་ཡོད་ལེ་རེད། སྔར་ནས་གྲ་སྒྲིག་ཡོད་པའི་མི་དེ་ལ་བདེ་སྡུག་ཚང་མ་དེ་དང་དུ་ལེན་ཐུབ་མཁན་ཞིག་ཆགས་ཐུབ་ལེ་རེད། ངས་སྐད་ཆ་འདི་ཚོ་བཤད་རྗེས་རང་ཉིད་ཀྱིས་ཚད་ལས་བརྒལ་བའི་ནུས་པ་ཅན་ཞིག་ཐོན་ཡོད་མདོག་མདོག་རྩ་བ་ཉིད་ནས་མིན་ཏེ། ང་རང་ཉིད་ཀྱི་ཉམས་མྱོང་ལས་བྱུང་བ་ཡིན། ཉམས་མྱོང་ཐོབ་པའི་དུས་ཚོད་ཡག་ཤོས་དེ་ནི་མི་ཚེའི་ནང་ཆེས་དཀའ་ཁག་འཕྲད་པའི་དུས་ཚོད་དེ་ལ་རེད་བསྡད་འདུག་རང་གི་འཚོ་བའི་ཁྲོད་དུ་སེམས་ལ་བཟོད་ཐབས་མེད་པའི་སྡུག་བསྔལ་དེ་ཚོ་ནི། མ་འོངས་པའི་ཉམས་མྱོང་ཞིག་དང་སློབ་གསོ་ཞིག་རེད་བསྡད་ཡོད་ལེ་རེད། ཕམ་ཁ་དེ་ནི་རང་ལ་ལེགས་འགྲུབ་བྱུང་བའི་རྒྱུ་རྐྱེན་གཙོ་བོ་དེ་རེད་བསྡད་ཡོད་ལེ་རེད། དེ་ཡིན་དུས། རང་གི་འདས་ཟིན་པའི་ལོ་དུས་ནང་དུ་དཀའ་ངལ་དེ་ཚོ་སེལ་བྱེད་ཀྱི་ཐབས་ཤེས་དེ། ང་ཚོའི་ལས་དབང་གཅིག་པའི་བུད་མེད་ཚོ་ལ་མཉམ་སྤྱོད་བྱས་པ་ཡིན། བྱ་བ་གཅིག་ལ་བྱེད་ཐབས་བརྒྱ། འགྲོ་ས་གཅིག་ལ་འགྲོ་ལམ་སྟོང་ཞེས་པའི་དཔེ་ལྟར་དུ། བྱ་བ་ཅི་ཞིག་ཡིན་ཀྱང་། འགོ་བརྩམས་པ་དེ་ཕྱི་བསྡད་འདུག་བསམ་ཡོད་དུས། ཏག་ཏག་ཆེས་སྔ་བ་དེ་རེད་བསྡད་ཡོད་ལེ་རེད། ཁྱོད་ལ་འཇོན་ནུས་ཡོད་ལེ་མ་རེད། ཁྱོད་ཤེས་ལེ་མ་རེད་ཟེར་འདུག་མཁན་དེ་ཚོའི་ཁ་ལ་མ་ཉན་ནས། རང་ཉིད་རང་ལ་ཡིད་ཆེས་གྱིས་དང་། ང་ཚོའི་ད་ལྟའི་གནས་ཚུལ་གྱིས་མ་འོངས་པའི་འཚོ་བའི་བདེ་སྡུག་ལ་སུ་གཅིག་གིས་ཐག་གཅོད་བྱེད་ཐུབ་ལེ་མ་རེད། དེ་ཡིན་དུས། ང་ཚོས་མཉམ་དུ་འབད་པ་བྱས་ཏེ། རང་ཉིད་ཐར་པའི་ལམ་དུ་བསྐྱོད།